གསན་གཟིགས་གནང་མཁན་རྒྱ་ཆེའི་མང་ཚོགས་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་འདི་ན་དཔལ་རྒྱལ་བ་ཀརྨ་པ་16་རིག་པའི་རྡོ་རྗེ་དང་། གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་འབྲེལ་བའི་གནས་ཚུལ། རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་ཀྱིས་བརྩམས་པའི་རྒྱལ་བའི་མཛད་པ་ཆ་ལམ་ཙམ་བརྗོད་པ་ལས། ཤོག་ངོས་68་ནས་72་བར་འདིར་ལྗགས་ཀློག་ཞུ་རྒྱུ་ཡིན། རྒྱལ་བ་ཀརྨ་པ་སྐུ་གོང་མ། འདི་དང་འབྲེལ་ཡོད་མཁྱེན་དགོས་པ་ཞིག་ལ། རང་ཅག་བོད་མིའི་སྤྱི་ཚོགས་ཆུང་ཆུང་འདིའི་ནང་། མཐོང་རྒྱ་ཐོས་རྒྱ་དང་ཡོན་ཏན་མེད་པའི་རྐྱེན་གྱིས། སྔ་ཕྱི་བར་གསུམ་དུ་ཕ་རོལ་པོའི་ཆོ་འཕྲུལ་ལྟ་བུའི་དཀྲུག་ཤིང་དཀྲོག་གཏམ་ཕུ་དཀྲུག་མདའ་དཀྲུག་གིས་སྐད་ཆ་བཟོས་ཏེ་ཤོག་བུར་སྣུམ་ཐིགས་ཀྱི་ཚུལ་དུ་ཁྱབ་གདལ་བྱེད་ཁོངས། རྒྱལ་བ་ཀརྨ་པ་སྐུ་གོང་མས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དང་རྒྱང་ཐག་རིང་པོ་གནང་འབྲེལ་ཁུངས་ལུང་རྒྱུ་མཚན་འདི་ཡིན་མེད་པའི་གཏམ་འཆལ་བྱུང་བ་དེའི་སྐོར། གུས་པ་སྐུ་སྒེར་དྲུང་ཚང་སྐུ་སྒེར་ཡིག་ཚང་དུ་རྒན་དྲུང་གནས་རིམ་ཐོག་ལོ་གཅིག་དང་། དྲུང་ཆེའི་གནས་རིམ་ཐོག་སྔ་རྗེས་སུ་ལོ་19་ཞབས་ཡུན་རིང་། འབྲེལ་ཡོད་ཡིག་ཆར་ཁུངས་འདེད་བརྟག་ཞིབ་སྐབས། རྒྱལ་བ་ཀརྨ་པ་མཆོག་བཞུགས་སྒར་དུ་མཇལ་ཁར་སྔ་ཕྱིར་བཅར་བ་དང་། ཕྱོགས་སུ་ཆིབས་བསྒྱུར་སྐབས་ཀྱང་ཟུར་མཇལ་ཐོག་བསྟན་སྲིད་ཀྱི་ཞབས་རིམ་དང་། གོང་ས་མཆོག་གི་སྐུ་ཚེ་ཚེ་སྒྲུབ་ཇི་ཞུས། དཔེ་ཆ་པར་སྐྲུན་ཞུས་པའི་པར་ཕུད། བོད་ནང་གི་གནས་ཚུལ་གསར་པ་གསན་ཐོས་ཇི་བྱུང་། ཐུགས་དམ་བརྟག་པ་སྙན་སེང་། ཕྱི་རྒྱལ་ཡུལ་ཁག་ཏུ་ཕེབས་སྐབས་དམིགས་བསལ་ཐུགས་ཞིབ་བྱུང་བའི་ས་གནས་སྙན་སེང་བཅས་སྐུ་ཚེ་མཐའ་མ་བར་འབྲེལ་བ་ཤིན་ཏུ་དམ་ཟབ་བྱུང་ཡོད་པ་དངོས་ར་འཕྲོད་པའི་གནས་ཚུལ་ཇི་སྙེད་ཅིག་མཇལ་རྒྱུ་འདུག། ཁོང་གིས་ཐུགས་ཁུར་གྱི་ཚོར་སྣང་དང་བཅས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེར་བརྟན་བཅས་ནན་གྱིས་བསྐུལ་བ་ལྟར། རྒྱལ་བའི་ཞབས་བརྟན་གསོལ་འདེབས་འཆི་མེད་བདུད་རྩིའི་དབྱངས་སྙན་ཞེས་པ་ལྗགས་རྩོམ་མཛད་ཡོད་པའི་ཁར། གང་ཉིད་ཀྱིས་དགོས་པ་གནད་འགག་ཏུ་གཟིགས་ཏེ། རྒྱལ་བའི་ཞབས་བརྟན་གསོལ་འདེབས་ཤོ་ལོ་ཀ་12་ཡོད་པ། འཆི་མེད་བདུད་རྩིའི་བུམ་བཟང་ཞེས་པ་ཆེད་དུ་ལྗགས་རྩོམ་གྱི་མཇུག་བྱང་དུ་ཐལ་མོ་སྤྱི་བོར་བཀོད་དེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་། འཛམ་གླིང་རྒྱལ་བསྟན་ཡོངས་རྫོགས་ཀྱི་མགོན་དུ་བཞུགས་པར་གསོལ་བ་ལན་བརྒྱར་འདེབས་པ་ལགས། ཞེས་པ་བཅས་ནས་ཀྱང་གོང་ས་ཆེན་པོར་དད་གུས་ཞུ་སྟངས་མཚོན་ཐུབ། བར་སྐབས་ཤིག་ལ་ཐའེ་ཝན་གོ་མིན་ཏང་ཚགས་ཤོག་ནང་དཔལ་རྒྱལ་བ་ཀརྨ་པ་མཆོག་དང་ཚོ་ཁག་13་ལ་འབྲེལ་བ་ཡོད་གནས་ཐོན་པ་དེས་རྐྱེན་པས་བོད་མིའི་སྤྱི་ཚོགས་ནང་མཐོང་ཕྱོགས་ལབ་རྙོག་བྱུང་བར་བརྟེན། བཀའ་ཤག་ནས་གནས་རྙོག་གཙང་མ་བཟོ་ཐབས་སུ་ཚོ་ཁག་13་གྱི་དྲུང་ཆེ་གུང་ཐང་ཚུལ་ཁྲིམས་ལ་བཀའ་རྩད་གནང་སྐབས། འདི་དག་སྐོར་བཀའ་འདྲི་དགོངས་སྐོར་གནང་རྒྱུ་ཇི་ཡོད། གཙོ་འཛིན་རྒྱལ་བ་ཀརྨ་པ་རིན་པོ་ཆེར་ཞུ་དགོས་ཡོད་ལུགས་བརྗོད་པར་བརྟེན། ཡིག་ལམ་ནས་འབྲེལ་བ་ཞུས་ན་ཐུགས་ཕོག་འགྱུར་ལྡོག་ལ་དགོངས་ཏེ། གོང་ས་མཆོག་ནས་ཕྱི་དྲིལ་བཀའ་བློན་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་དང་བཀའ་བརྒྱུད་སྤྱི་འཐུས་འགག་དབྱངས་སྤྲུལ་སྐུ་རྣམ་གཉིས་ཆེད་གཉེར་གནང་བ་བཞིན། 1978་ཟླ་བ་དྲུག་པའི་ཚེས་28་ཉིན་སྒང་ཏོག་རུམ་བཏེག་ཆོས་སྒར་དུ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་མཆོག་མཇལ་ཁར་བཅར་ཉིན། ཁོང་རྣམ་གཉིས་ཀྱིས་བཅར་དོན་སྙན་སེང་ཞུས་རྗེས་བཀའ་ཕྱིར་ཕེབས་པའི་ནང་དོན་སྙིང་པོར། ཀརྨ་པ་སྐུ་ཕྲེང་15་པ་མཁའ་ཁྱབ་རྡོ་རྗེའི་ཡང་སྲིད་གཏན་འཁེལ་མིན་གྱི་དཀའ་ངལ་ཕྲན་བུ་བྱུང་ཡོད། མཐར། ང་མཁའ་ཁྱབ་རྡོ་རྗེའི་ཡང་སྲིད་ཡིན་པ། གོང་ས་སྐུ་ཕྲེང་13་པ་ཆེན་པོས་ཕྱག་རྟགས་ཕེབས་རྗེས། ང་ནོར་བུ་གླིང་ཁར་ལོ་ཤས་ཐུགས་ཉར་རྗེས། མཚུར་ཕུར་འབྱོར་རྗེས་སུའང་། གོང་ས་མཆོག་ནས་ཨ་ཀྲུང་རྟ་གཞས་ཆེད་བཏང་དང་། བྱི་རིལ་དང་ཁམ་བུ་སྟར་ཁ་ཤེལ་ཀ་ར། ཤིང་ཏོག་སྣ་ཚོགས། དེ་བཞིན་བྱ་དང་བྱིའུ་བསྐུར་བ་གནང་གི་ཡོད། ང་བྱ་དང་བྱིའུ་ལ་དགའ་པོ་ཡོད། དགའ་པོ་བཟོ་མཁན་༸གོང་ས་སྐུ་གོང་མ་རེད། ང་རང་ལོ་11་ལ་སླེབས་དུས། སྤྱིར་བོད་ཁམས་ཡོངས་རྫོགས་དང་ཡང་སྒོས་ང་ཀརྨ་པ་བསོད་ནམས་དམན་པའི་དབང་གིས། ༸གོང་ས་13་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་སྟེ། ང་ཀརྨ་པ་བྱེས་ཕྲུག་ཐང་དུ་ལུས་པ་ལྟར་བྱུང་སོང་། སེམས་ལ་སྡུག་བསྔལ་ག་ཚོད་ཡོད་ནའང་བྱ་ཐབས་གང་ཡང་མི་འདུག་དེ་ནས་དུས་ཚོད་རིང་པོར་མ་སོང་བར། ༸གོང་ས་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བ་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་ཀྱང་སྐུ་གོང་མས་མཛད་པ་ལྟར། བོད་ཀྱི་བླ་ཆེན་ཡོངས་ཀྱི་ནང་ནས་ང་ཀརྨ་པར་ཐུགས་བརྩེ་བ་ཆེན་པོ་གནང་གི་ཡོད། ངས་ཀྱང་ཁོང་གི་མཛད་འཕྲིན་རྒྱས་ཐབས་སུ་གང་ཐུབ་ཅི་ཐུབ་ཞུ་གི་ཡོད། དཔེར་ན། 1954་ལོར་རྒྱ་ནག་ཏུ་ཆིབས་བསྒྱུར་སྐབས། རྒྱ་ཕྱོགས་ནས་ཐོག་མར་༸གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་དགྲ་སྲུང་ལྟ་བུ་བྱེད་ཀྱི་འདུག་ངས་པཎ་ཆེན་རིན་པོ་ཆེ་བོད་ཀྱི་བླ་ཆེན་ཞིག་ཡིན་པ་ལས་བོད་ཀྱི་རྒྱལ་པོ་མ་རེད་ཅེས་རྒྱ་མིའི་འགོ་ཁྲིད་ལ་ཐད་ཀར་གནས་ལུགས་གསལ་བཤད་བྱས་པའི་རྗེས་ཕྲན་བུའི་ཕན་སྐྱེད་བྱུང་སོང་། ཕྱི་ལོ་1956་ལོར་རྒྱལ་བ་རིན་པོ་ཆེ་རྒྱ་གར་དུ་ཆིབས་བསྒྱུར་སྐབས། འབྲས་ལྗོངས་གཞུང་གིས་པཎ་ཆེན་རིན་པོ་ཆེར་ཕེབས་བསུའི་ཆེ་བསྟོད་རུ་སྒྲིག་ས་ལམ་ཞུ་མཁན་དམག་མི་25་དང་། ༸གོང་ས་མཆོག་ལ་ཆེ་བསྟོད་ས་ལམ་ཞུ་མཁན་100་ཐམ་པ་བཞག་དགོས་པའི་སྐོར་ནང་དོན་རྒྱུས་སྟོན་བྱེད་མཁན་ང་ཡིན། དེའི་རྗེས་རྡོ་རྗེ་གདན་དུ་གནས་གཟིགས་སུ་ཆིབས་བསྒྱུར་སྐབས། རྒྱ་གར་གཞུང་གིས་ཐོག་མར་༸གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་འདྲ་མཉམ་ལྟ་བུར་ངོས་འཛིན་གྱིས། གླང་ཆེན་ལ་རིན་ཆེན་རྒྱན་ཆ་སྤྲས་ཏེ་གདན་ཞུ་བྱ་རྩིས་བྱས་པར། དེ་བྱས་ན་འགྲིག་མིན་སྐོར་ང་ཀརྨ་པས་འབྲེལ་ཡོད་མི་སྣར་རྩོད་པ་བརྒྱབ་རྐྱེན། གླང་ཆེན་ཆེ་ཆུང་ཡོད་པ་བཟོས་ཐུབ་པ་བྱུང་། ཕན་གནོད་ཆེ་ཆུང་ལ་མ་ལྟོས་པར་རང་ངོས་ནས་ལྷག་བསམ་ཐོག་འགན་འཁུར་ཞུ་སྟངས་དེ་འདྲ་ཡིན། ༸གོང་ས་མཆོག་ངའི་རྩ་བའི་བླ་མ་ཡིན། ༸གོང་ས་མཆོག་ནས་ང་ལ་གཟིགས་པ་ག་འདྲ་ཞིག་གནང་གི་ཡོད་པ་ངས་གསལ་པོ་ཤེས་ཀྱི་ཡོད་ཅེས་དང་། ༸གོང་ས་མཆོག་དེ་སྔ་རྡོར་གླིང་དུ་ཞབས་སོར་བཀའ་དྲིན་ཆེ་སྐབས། ཕྱག་གཡས་པ་ངའི་ཕྲག་པའི་སྟེང་དུ་བཞག་ནས། ཐེ་ཝན་ལ་འགྲོ་རྒྱུ་མི་འདུག་ཅེས་ནང་དོན་བཀའ་སློབ་ཕེབས་པ་གཞིར་བཟུང་། ང་ཐེ་ཝན་ལ་འགྲོ་མ་མྱོང་། ཐེ་ཝན་གྱིས་རོགས་རམ་གནང་པ་མེད། ཐེ་ཝན་ལ་འབྲེལ་བ་གང་ཡང་བྱེད་རྒྱུ་མ་བྱུང་། ང་ཁོང་གི་བཀའ་དང་འགལ་ན་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་མི་འགལ་བ་བྱ་རྒྱུ་དེ་ང་རང་གི་ལས་འགན་རེད། ཅེས་བཀའ་ཕེབས་སྟངས་ནས་༸གོང་ས་ཆེན་པོར་ཐུགས་ཞེན་དང་དད་གུས་བརྩི་མཐོང་ཞུ་སྟངས་ཇི་ཡོད་གོང་གི་གནས་ཚུལ་གཅིག་པུ་ནས་གསལ་རྟོགས་ཐུབ་ངེས་ཡིན། ཚོ་ཁག་13་དང་ཐོག་བཙུགས་པའི་སྐབས། ཁྱབ་ཁོངས་དམངས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། གཙོ་འཛིན་གྱི་མཚན་བཞེས་གནང་དགོས་བྱུང་ལུགས་དང་འབྲེལ། དམིགས་ཡུལ་ཇི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོར་ནང་སྙན་སྒྲོན་འབུལ་གྱིས་མཁྱེན་རྟོགས་བྱུང་ཡོད། འོན་ཀྱང་། དུས་ཚོད་རིམ་སོང་རྗེས། གཤམ་འོག་འགན་འཁུར་བ་རྣམས་ཀྱིས་མཇུག་གནོན་མ་ཐུབ་པ་སྲབ་ཁ་ཤོར་རྐྱེན། ཐོག་མའི་དམིགས་ཡུལ་གཞིར་བཟུང་མ་བྱུང་བ་དེས། སྤྱི་ཚོགས་ནང་ཚོ་ཁག་13་ལ་དགོས་མེད་མཐོང་ཕྱོགས་བྱུང་བ་རེད། ཐུགས་རྗེ་གནང་།